ཡིད་མི་སྐྱིད་ཀུན་སློང་ཡང་བཟང་ལས་ཏེ། སེམས་སྐྱིད་ནས་སྐྱོ་སངས་ཡང་མ་སོང་སྟེ། ཨུ་ཐུག་ནས་རང་སྲོག་ཡང་ཨེ་ཁེབས་བསམ། རྗེ་བཙུན་ལ་སྐྱབས་གནས་ཡང་ཞི་ལེ་ཡིན། ས་བཙན་ལ་བཙན་རྫོང་ཡང་བཟང་ལེ་ཡིན། ཡང་ཆུ་བཙན་ལ་རབ་ཁ་ཡང་སྲུང་ལེ་ཡིན། ད་མ་ཤི་ཤི་ཅི་ཡང་མཐའ་མ་ལ་ཡང་ཤི་རོགས་གླིང་ཡང་ཡོང་བསམ། དགུང་ནམ་མཁའི་དབྱིངས་ནས་ཡང་རྒོད་ལྟར་ལྷུང་། ཕོ་རང་སྲོག་མ་བསམ་ཡང་རྒྱལ་པོ་བསམ། ཡུལ་གཞན་ལ་མ་བལྟས་ཡང་རང་ཡུལ་བསམ། ང་ཤི་སོང་སྐད་ཆ་ཡང་དེ་འདྲ་ལགས། གླིང་ཆེ་ན་གནམ་ཆེན་ཡང་ཚང་རོགས་རེད་ལ། ཡུལ་ཡན་པའི་མངའ་ཐང་ཡང་ཆེ་ཆུང་དང་། ས་བཙན་པའི་སྒོ་འཕྲང་ཡང་དམ་ལྷོད་སོགས། གཏམ་སྙན་མོ་རིམ་གྱིས་ཡང་ཞུ་བའི་ཆོག། དགྲ་ལན་མེད་བདུད་ཀྱི་ཡང་དམག་དཔུང་འདི། དུས་ད་བར་བསྟན་པ་ཡང་ཡ་མཚན་ཆེ། རྗེ་རྒྱལ་པོ་དབང་བའི་ཡང་བཀའ་དྲིན་རེད་ལ། གཏམ་འདུན་མའི་གྲོས་ཁ་ཡང་མཐུན་པའི་དཔུང་། མྱི་ཧར་འགྱོ་ངོ་འཛིན་ཡང་ཚང་རེ་བུད། མཁར་གཉན་རྫོང་འཛོམས་དང་ཡང་མ་དགོས་དོ། གཅིག་བྱས་ན་ལག་དམར་ཡང་ཆགས་དང་འདྲེས། གཉིས་བྱས་ན་བསམ་གཞི་ཡང་ལྷུན་གྱིས་གྲུབ། ད་ཅི་ཡོང་ཕྱི་ཚུལ་ཡང་ཆ་མ་མཆིས། ལས་ཡག་ཉེས་གཅིག་ལ་ཡང་མ་གཏུགས་ན་ཡ། མཁར་བུམ་ཆུང་བཟུང་བས་ཡང་ཅི་ལ་ཕན་ཡ། དེ་བསམ་ཞིང་ང་ཡང་ཡང་རྒྱུག་ན་ཆོག་ཡ། རྗེ་རྒྱལ་པོའི་ཐུགས་ལ་ཡང་དེ་ལྟར་ཤོག། བཀའ་བློན་ཨ་མགོན་ཞྭ་ནག་གཉིས་གཅིག་གི་གླུ་དུ་འབུལ་དུས། གྲུ་གི་ཐོག་རྒོད་རྒྱལ་པོ་གི་ཐུགས་ཨ། གོང་བློན་ཨ་མགོན་ཞྭ་ནག་འདི་བློ་སྟོབས་ར་དཔའ་སྙིང་ཆེན་མོ་ཟིག་ཡིན་རྒྱུ་ཡིན་འདྲ་ར། ངའི་ཕུ་བོ་སྟག་དམར་གནམ་ལྷ་བཙན་པོ་དག་དགྲ་ལག་ག་ཤོར། ནང་བློན་གྱི་རྒྱབ་ཀྱི་ཡང་བདུད་མོའི་ཐོག་ཚ་དྲག་པ་དེ་ཡང་བསད་ཚར། ད་རང་སྒེར་དུ་ལུས་སྐབས་ཡང་ན་དགྲ་ལ་དེ་ལན་འཕྲོད། ཡང་ན་འཕྲོ་ན་ལུས་དོ་ནོ་ཐབས་ཅིག་གི་འགོ་འཛིན་ཟིག་ཡིན་ནས། རང་གི་ས་ཕྱོགས་ཨ་ཕྱིར་ར་ཨེ་ཐོན་ཐོན་ཟིག་ལྟ་དགོ་ནི་རེད་ར། ད་ཞྭ་ནག་གཉིས་གཅིག་འདིས་དུ་མ་ཡི་རང་མགོ་གང་ཐོན་གི་བ་བོའི་རྐང་ལང་བཟུང་། མཐའ་མ་དུས་ཚོད་འདི་མོ་ཟིག་ག་ཐུག་རག་གོ། ས་གར་ཡོད་འདིར་ཡོད་མ་ཤེས། ང་འཕྲོ་ན་ཡོད་ནོ་རྒྱལ་བློན་ཐམས་ཅད་ཀྱི་དཔུང་སྔོན་གྱི་བར་གསུམ་གྱི་དམག་དེ་མོ་ཟིག་གི་འཁྲུག་པ་ལོ་འདི་ཙམ་མ་རྒྱལ་བས། ད་བོད་གླིང་གི་གྲུ་ཡི་བཟུང་བའི་ལོ་ར་ཟླ་བ་འདི་མོ་ཟིག་འགོར་སོང་ཟིག། ཤིང་བྱ་གོ་བོ་ཕྱོགས་རིང་ཡང་ཞྭ་ནག་གཉིས་གཅིག་བསུ་བ་ཡི་གི་ངག་ཡིན། དེ་རིང་གྲུ་ཡི་དུ་ཕྱིར་ར་ཐོན་ཡོད་གི་ར། འདིའི་སྔོན་ཆད་ཡང་རང་རིགས་ཀྱི་ཤ་བཞི་བོ་དུ་ཞྭ་ནག་གཉིས་གཅིག་གར་ཡོད་ལ་ཉུལ་མ་ཐེངས་མ་བདུན་ན་མངགས་ནི་ཡིན། ཉི་མ་ད་བར་དུ་མ་ཡོང་བ་ཁོའི་ཡན་པའི་རྒྱལ་ཁབ་ཀྱི་རང་ཡུལ་གྲུ་གུ་ལ་ཚུར་ཨེ་ཐར་ར་བསམ་རྒྱུ་རེ་བ་ཟིག་ཡིན་ན་མེད་ལེ། ད་རེས་ཁོའི་ཐོག་ཏུ་བབས་པའི་ཉེས་པ་ཧ་ཅང་ཆེན་པོ་ཟིག་ཡོད་གི་ར། འདི་དགོས་ནི་ཟིག་ད་ཡོད་གི་ར། ཡིན་རུང་ར་ད་གནས་སྐབས་འདི་མོ་ཟིག་ག་ཐུག་སྡོད་དུས། ད་ཚིག་པ་ཟ་རྒྱུ་མང་ན་རང་གི་དོན་མི་འགྲུབ། དགྲ་ཤ་བ་གླང་སྡུག་དགའ་ནི་ཡོང་ཅི་ཟིག་མ་གཏོགས་མེད་གི། འོན་ཀྱང་ཡིན་ལུགས་ཀྱི་གཏམ་ཟིག་དང་བོ་མ་ཤེས་ན་འདི་ཧ་གོ་བ་མི་འདུག་བསམ་མེ། གྲུ་གི་ཐོག་གི་རྒྱལ་བོ་གི་ཡ། ཁྱོད་འདིར་ཚོགས་བློན་འཁོར་དང་། ནང་སྒོས་སུ་དམག་དཔོན་ཞྭ་ནག་གཉིས་གཅིག་ཡང་ཆོག་གཅིག་ཉོན་ཟེར་ནས། གྲུ་གི་ཐོག་གི་རྒྱལ་བོ་གི་ཡང་གླུ་འདི་བླངས་ཟིག། འོ་ན་ཡང་། ཨ་ལ་བཟོ་ཨ་ལ་ལ་མོ་ད་ཨ་ལ་ཅིག་ལེན་ན་ཡ། ཨ་ལ་ཐ་ལ་ལ་ཧ་མོ་ད་ཐ་ལ་ཅིག་ལེན་ན་ཡ། མཐོ་སྟོང་ལམ་བུ་གམ་པའི་ད་མཁར་ནང་ཅིག་ནས་ཡ། ལྷ་ཆེན་གཅིག་དྲག་པོ་ད་སྐུར་སྟོན་ཅིག་འབའ་ཡ། མཐོ་གནམ་ལྷ་སྔོན་པོ་ད་འབྲུག་ལ་ཅིག་ཆིབས་ཡ། རླུང་སྐྱི་སེར་དཔལ་ཁྲི་ད་རག་ཅོ་ཅིག་བཟུང་ཡ། མཐོ་དགུང་སྔོན་དབྱིངས་ནས་ད་ཤ་ར་ཅིག་མཛོད་ཡ། ལྷ་ཆེན་གཉིས་བར་སྣང་ད་དབང་བསྒྱུར་ཅིག་བ་ཡ། དཔའ་བཙན་རྒོད་ཤ་གར་ད་གློག་ལ་ཅིག་ཆིབས་ཡ། ད་ཉེར་ཞུན་རླུང་གི་ད་ཞགས་པ་ཅིག་བཟུང་ཡ། དགྲ་མ་ཐུབ་བྱུང་ན་ད་ཐོག་མདའ་ཅིག་འཕོང་ཡ། ལྷ་ཆེན་གསུམ་ས་གཞི་ད་བརྟན་པའི་ཅིག་བདག་ཡ། ཡང་ཀླུ་བདུད་སྟག་གདོང་ད་སྦྲུལ་ལ་ཅིག་ཆིབས་ཡ། ད་ནད་ཀྱི་སྐྱ་བ་ད་མཁན་ཞིག་ཅིག་བཟུང་ཡ། ཡང་ཉི་དང་རང་ཉིད་ད་མ་ནོར་ཅིག་དགོ་ཡ། དེ་གསང་བྲག་དམར་རུ་ད་འོད་མདངས་ཅིག་ལ་ཡ། ད་འཛམ་གླིང་དམའ་ཡང་ད་ནོར་གྱི་ཅིག་བདག་ཡ། ཁོང་ནོར་ལྷ་གནོད་སྦྱིན་ད་རྟ་ལ་ཅིག་ཆིབས་ཡ། ད་འཇིགས་རུང་དཔའ་རྔམ་ད་མདུང་རུང་ཅིག་བཟུང་ཡ། དེ་གཡང་ནོར་ཉི་ལ་ད་མ་འཁོར་ཏེ་ཅིག་ཡ། ས་འདི་འདྲ་འཛམ་གླིང་ད་ཀུན་གྱི་ཅིག་རྒྱན་ཡ། དེ་གྲི་སྟོད་གསེར་ལ་ད་ཆགས་པའི་ཅིག་ས་ཡ། ད་གསེར་ལ་ཆགས་པའི་ད་གསེར་འབྲུག་ཅིག་གྲགས་ཡ། དཔའ་གསེར་འབྲུག་ཁ་ཡི་ད་ནོར་ཅིག་ལ་ཡ། སྟོད་ལི་ཁྲི་རྫོང་འདི་ད་18ཅིག་ཆགས་ཡ། ད་རྫོང་དེ་རེ་རེ་ད་ཁ་ཡོག་ཅིག་ལ་ཡ། སྡེ་མོ་དུལ་ཁྲི་སྐོར་ད་རེ་རེ་ཅིག་ཆགས་ཡ། ཡང་གྲི་སྐེད་གཡས་ལ་ད་ཆགས་པའི་ཅིག་ས་ཡ། དཔའ་གཡས་ལ་ཆགས་ཤིང་ད་གཡུ་འབྲུག་ཅིག་གྲགས་ཡ། ད་གཡུ་འབྲུག་ཁ་ཡི་ད་ནོར་ཅིག་ལ་ཡ། བར་ཕོ་བྲང་རྫོང་འདི་ད་15ཅིག་ཆགས་ཡ། ད་རྫོང་དེ་རེ་རེ་ད་ཁ་ཡོག་ཅིག་ན་ཡ། སྡེ་མོ་དུལ་ཁྲི་སྐོར་ད་རེ་རེ་ཅིག་ཆགས་ཡ། ཡང་དྲི་མེད་དངུལ་ལ་ད་ཆགས་པའི་ཅིག་ས་ཡ། དེ་དངུལ་ལ་ཆགས་ཤིང་ད་དངུལ་འབྲུག་ཅིག་གྲགས་ཡ། ཡང་དངུལ་འབྲུག་ཁ་ཡི་ད་ནོར་ཅིག་ལ་ཡ། ཡང་ཞེས་སོགས་རྫོང་དེ་ད་18ཅིག་ཆགས་ཡ། ཡང་རྫོང་དེ་རེ་རེ་ད་ཁ་ཡོག་ཅིག་ལ་ཡ། སྡེ་མོ་དུལ་ཁྲི་སྐོར་ད་རེ་རེ་ཅིག་ཆགས་ཡ། ཡང་ཤར་གླིང་མཎྜལ་ད་ཕུལ་བ་ཅིག་འདྲ་ཡ། ཡང་ལྷོ་གླིང་འོ་ད་ད་གདམས་པ་ཅིག་འདྲ་ཡ། ཡང་ནུབ་གླིང་ཟླ་གམ་ད་བརྩེགས་པ་ཅིག་འདྲ་ཡ། ཡང་བྱང་གླིང་རྒྱ་སྟག་ད་འགྱིང་བ་ཅིག་འདྲ་ཡ། ཡང་རྟ་དམག་4400ཅིག་ཡོད་ཡ། བུ་དཔའ་བོ་མིན་པ་ད་འཁྲུངས་ལེ་ཅིག་མིན་ནི་ཡ། ཡང་རྐྱང་ཚ་མིན་པ་ད་འཚེར་ལེ་ཅིག་མིན་ནི་ཡ། ཡང་གནམ་འོག་གི་ད་གཏམ་དཔེ་ཅིག་ལ་ཡ། ཡང་ཞེ་ཐང་གླང་ཆེན་ད་སྨྱོན་པ་ཅིག་དེ་ཡ། ཡང་གཟུགས་གཞི་ཐང་ལ་ད་སྦྲུལ་བཞིན་ཅིག་འདྲ་ཡ། ད་ཕམ་ཡང་རྒྱག་འགྲུལ་ད་གློག་ལྟར་ཅིག་སྤྱོད་ཡ། ཡང་སྐྱེན་པོའི་སྐུ་ན་ད་མཐེབ་གཏོང་ཅིག་འདར་ཡ། ཡང་ནག་མོའི་རྒྱ་སྟག་ད་ཁྲ་བོ་ཅིག་དེ་ཡ། ཡང་འཛུམ་དྲུག་ཁྲག་ལ་ད་འདྲེ་བཞིན་ཅིག་འདྲ་ཡ། ད་ཤི་རུང་དུང་ཆེ་ད་དགྲ་ལ་ཅིག་བརྩིགས་ཡ། ཡང་དཔའ་བོའི་མཐོང་ཡང་ད་གློ་སྙིང་ཅིག་འདར་ཡ། ཡང་རོང་གི་དོམ་ནག་ད་ངར་མ་ཅིག་དེ་ཡ། ཡང་རྣོ་ཆོད་ཤ་རི་ད་ཁྲལ་བཞིན་ཅིག་འདྲ་ཡ། སྲོག་དམར་རོ་ཆད་གྲོང་ད་གོམ་དགུ་ཅིག་མཆོང་ཡ། བུ་ངར་རྒོད་ཆེ་ཡང་ད་ཉ་ཡི་ཅིག་འདར་ཡ། ཡང་བྲག་གེ་སར་ད་རྒྱལ་བོ་ཅིག་ང་ཡ། ཡང་བློན་འབངས་དགྲ་ལ་ད་ཤོར་བཞིན་ཅིག་འདྲ་ཡ། ཡང་ཤེར་རྒོད་དཔའ་བོའི་ད་རྫོང་བཙན་ཅིག་བཟུང་ཡ། ཡང་དཔའ་རྟུལ་ཡིན་ཀྱང་ད་ཁྲབ་ཤམ་ཅིག་འདར་ཡ། ཡང་དེ་སྔ་རྒོད་རྒོད་ད་སྟེང་མ་ཅིག་དེ་ཡ། ཡང་མགོ་ལག་ལང་ལང་ད་སྦྲང་ཚོད་ཅིག་མེད་ཡ། ཡང་ད་རུང་སྲོག་དམར་ད་མ་ཆད་ཅིག་པར་ཡ། ཡང་དཔའ་གཏམ་རིམ་གྱིས་ད་ཡོད་པར་ཅིག་ངེས་ཡ། ཡང་དེ་ནས་བློན་ཚོགས་ད་ཉན་རྒྱུ་ཅིག་ལ་ཡ། ཡང་ཁྲ་བོ་རྫོང་དང་ད་བསྟན་ཤེས་ཅིག་གསུམ་ཡ། འདི་འཛིན་རྒྱུ་ཡིན་ནམ་ད་གཏོང་རྒྱུ་ཅིག་ཡིན་ཡ། ཡང་ཡུལ་དང་ཕུ་འབྲོག་ད་མདའ་ཞང་ཅིག་གསུམ་ཡ། འདི་བདག་རྒྱུ་ཡིན་ནམ་ད་སྐྱུར་རྒྱུ་ཅིག་ཡིན་ཡ། ཡང་དགྲ་དང་རྐུན་མ་ད་སྐྱེས་རྐྱང་ཅིག་གསུམ་ཡ། ཡང་འཐབ་རྒྱུ་ཡིན་ནམ་ད་འགྲོ་རྒྱུ་ཅིག་ཡིན་ཡ། ཡང་མ་གསང་ལ་མོ་ད་དྲང་གཏམ་ཅིག་བྱས་ཡ། ཡང་གནམ་འོག་གི་ད་གཏམ་དཔེ་ཅིག་ལ་ཡ། ཡང་བསམ་བཟང་དངུལ་དཀར་ད་མེ་ལོང་ཅིག་དེ་ཡ། ཡང་ཧར་ལ་བལྟས་ན་ད་ཚུར་ལ་ཅིག་ཤར་ཡ། ཡང་ངོ་ལྐོག་མེད་པའི་ད་མྱི་དེ་ཅིག་དགའ་ཡ། ཡང་ཤེས་ངན་དུག་གི་ད་ལོ་མ་ཅིག་དེ་ཡ། ཡང་ཉིན་ལ་སོང་རུང་ད་ཀྱི་མ་ཅིག་ནག་ཡ། ཡང་གཡོ་སྒྱུ་ཅན་དེ་ད་མ་མཐོང་ཅིག་གོ་ཡ། མྱི་ཁྲེལ་མེད་སྒང་གི་ད་དར་ལྕོག་ཅིག་དེ་ཡ། ཡང་ཞང་ལུང་སྐྱ་མོའི་ད་དཀར་སྐྱོད་ཅིག་རེད་ལ་ཡ། འདི་སོང་ཡང་རུང་ལ་ད་མེད་ཀྱང་ཅིག་དགའ་ཡ། ཡང་དེ་འདྲའི་ལས་ཅིག་ད་ཨ་གི་ཅིག་ཆུང་ཡ། ཡང་དེ་ནས་དམག་དཔོན་ད་ཞྭ་ནག་ཅིག་ཆོ་ཡ། ང་ཕུ་བོ་གནམ་ལ་ད་བཙན་པོ་ཅིག་དེ་ཡ། ཡང་དཀར་མོ་གཉན་རྫོང་ད་ནང་བཅུད་ཅིག་ཡིན་ཡ། ཡང་འབུམ་སྡེ་ཁྲ་མོ་ད་འགོ་འཛིན་ཅིག་ཡིན་ཡ། འདི་གསོན་པོ་གཉིས་ཀྱི་ད་མ་རིག་ཅིག་ན་ཡ། འདི་ཤི་ནོ་སྣ་གི་ངས་མ་ཐེ་ཅིག་བྱུང་ཡ། ཡང་ཐོག་ཚ་བདག་ཅིག་ད་དཔའ་བོ་ཅིག་དེ་ཡ། ཡང་ཡོད་ན་དེ་ཆོག་ད་བློན་པོ་ཅིག་ཡིན་ཡ། ཡང་མེད་ན་དེ་འཕོང་ད་དེ་འགྱོད་ཅིག་ཡིན་ཡ། ཡང་སྟག་མོའི་ཐོག་འབྲུག་ད་བཙན་རྒོད་ཅིག་རྩེ་ཡ། ཡང་རུ་འདྲེན་དཔའ་བོ་ད་18ཅིག་ཤོར་ཡ། ཡང་བློ་ཐོག་བསམ་པ་ད་ཉམས་པའི་ཅིག་ན་ཡ། སྔ་མ་ཤ་ག་ལས་ད་བྲེལ་བ་ཅིག་ལས་ཡ། སྟག་འཛུམ་དྲུག་ཉི་ལས་ད་ཤི་ནོ་ཅིག་དགའ་ཡ། ཡང་ཤི་ནོ་དགའ་བའི་ད་གསོན་ནོ་ཅིག་སྡུག་ཡ། ཡང་འབུམ་དམག་འགྲོ་ལམ་ད་གང་ཐོབ་ཅིག་རེད་ཡ། ཁྱོད་ཞྭ་ནག་མི་ནག་ད་མདའ་འཕང་ཅིག་རེད་ཡ། ཡང་ཁྱི་ནག་ཟླ་ལས་ད་ཉ་དཀར་ཅིག་རེད་ཡ། ང་ཕ་བོ་ཤོར་ཉིན་ཁྱོད་བྲེལ་བར་ཅིག་འདུག་ཡ། ཡང་རང་སྡེ་བཅོམ་ཉིན་ཁྱོད་རྐང་ལོང་ཅིག་བཟུང་ཡ། ཡང་འབུམ་དམག་གཏོར་ཉིན་ཁྱོད་ཧག་ཏུ་ཅིག་གབ་ཡ། ཡང་རང་སྡེ་བཅོམ་ཉིན་ཁྱོད་མི་ཡུལ་ཅིག་བཟུང་ཡ། ཡང་རང་དོན་སྟེང་མ་ད་མ་ཆོད་ཅིག་ན་ཡ། ཡང་ཕྱིར་གཏམ་ཉི་ཁ་ད་ཐུབ་ཅིག་ལ་ཡ། ཡང་ཤིང་ཕོ་སྟག་གི་ད་གནམ་ལོ་ཅིག་ལ་ཡ། ཡང་གྲི་བལ་གཉིས་དེ་ད་འཁྲུག་པའི་གཅིག་དེ་ཡ། ཡང་བྲག་དམར་གཡུ་རྫོང་ད་མར་ཞིམ་ཅིག་ན་ཡ། ཡང་གཡུ་ཆུ་སྔོན་མོའི་ད་རབ་ཁ་ཅིག་ན་ཡ། ཡང་ལས་དམག་300་ད་ཆུ་ལ་ཅིག་བཏབ་ཡ། ཁྱོད་ཞྭ་ནག་རི་དགུ་ད་རྩེ་བཞི་ཅིག་འགྲིམ་ཡ། ཡང་སོ་འབྲང་དམག་དེ་ད་བཅོམ་པའི་ཅིག་དེ་ཡ། ཡང་ཟབ་གི་རྒྱུ་དེ་ད་རང་ནོམ་ཅིག་བྱས། ཡང་བདེ་གཤེགས་དཔོན་གྱི་ད་འཚོ་བའི་ཅིག་དེ་ཡ། ཡང་ཉེས་མེད་མི་ལ་ད་ཆད་པ་ཅིག་བཏང་ཡ། ཡང་ཡག་ཉེས་ཤེས་ལ་ད་རྩོད་པའི་ཅིག་དེ་ཡ། ཡང་མི་དྲང་ངན་ཟེ་ད་དབང་དུ་ཅིག་འཆོར་ཡ། ཡང་ད་རུང་ཤེས་ཤེས་ད་བཤད་ཚོད་ཅིག་མེད་ཡ། ཡང་གནམ་འོག་ཅིག་ད་གཏམ་དཔེ་ཅིག་ལ་ཡ། ཡང་འབྲོང་བུ་རྫ་ནས་ད་མ་འགྱངས་ཅིག་དེ་ཡ། ཡང་གླང་བའི་ཐལ་གཏོར་ད་བ་ཅིག་རེད། ཡང་སྟག་མོའི་འཛུམ་དྲུག་ད་མ་ངོམ་ཅིག་དེ་ཡ། ཡང་ཝ་མོའི་རྔ་རྒྱང་ད་བུར་ཅིག་རིག་ཡ། ཡང་ཁུ་ཡིག་དྲུག་འགྱུར་ད་མ་ཅག་ཅིག་དེ་ཡ། ཡང་ཁ་ཏའི་ཨག་འགྱུར་ད་བུར་ཅིག་རིག་ཡ། ང་རྒྱལ་བོའི་ཅི་དགོངས་ད་མ་ཤེས་ཅིག་དེ་ཡ། ཁྱོད་བློན་པོའི་ཡར་ཤེས་ད་བ་ཅིག་རེད་ཡ། ཡང་བྲག་ལང་འཁྲུག་ཐག་ད་མ་ཆོད་ཅིག་བར་ཡ། ཁྱོད་ཁྲིམས་ཁང་ནང་དེ་ད་མི་འཇོག་ཅིག་རེད་ཡ། ཡང་ཤེས་མ་ཆེ་ད་སྡུག་ཚོད་ཅིག་བཟུང་ཡ། ཁྱོད་གོ་ན་ཁྱེར་ནས་ད་ཡུལ་ལ་ཅིག་ཤོག་ཡ། ཡང་མ་གོ་མ་ལན་ད་གཅིག་ཀྱང་ཅིག་མེད་ཡ། གྲི་གི་ཐོག་རྒོད་རྒྱལ་བོ་གི་བཀའ་བློན་པོ་ཞྭ་ནག་གཉིས་གཅིག་ག་ཀླད་དུ་བླངས་ནས། ད་འོང་རྒྱལ་བོ་ཐུགས་ཁྲོས་ནས་སྤྱན་གཉིས་ཀ་དམར་ཆེ་ལེ། བློན་ཚོགས་ཐམས་ཅད་ལ་ཡང་ཡང་གཟིགས་ནས། ཕྱིར་དམར་བོའི་རྒྱན་ཕྲེང་དུ་ཕྱག་བརྐྱངས་ཡས། ཁྲི་ཐོག་གི་ཧོར་འདུག་ཟིག་མཛད་ལེ་བསྡད་ཡོད་གི། དེའི་སྐབས་དེ་བློན་པོ་ཨ་མགོན་ཞྭ་ནག་གཉིས་གཅིག་གི་ཁོག་པ། ད་ང་རང་རང་གྲི་གུའི་བློན་པོ་ཡིན་ནས་མྱི་ལོ་13་ཙམ་ཟིག་འགོར་སོང་ཟིག། དེ་རིང་ཉི་མའི་སྔོན་ཆད་དེ་ངི་ཤེས་ལ་མ་རྩོད་དྲ་དགྲ་ལ་མ་འཐབ། གཉེན་ལ་མ་བསྟོད་གི་བསམ་པ་ཟིག་མེད་དྲ་ར། ད་དེ་རིང་མགོ་མི་ཡོང་རྒྱུ་ར་མི་བྱེད་རྒྱུ་མེད་ནི་ཟིག་བཤད་གོ་གི། གནས་སྐབས་ད་རེས་གི་དམག་འགྲོ་དུ་ཆོག་གི། དཔའ་ཐུལ་དུ་བཟོ་ཁྲོ་གཏུམ་ངར་རྒྱལ་ཆེ་ནི་ར། འབུམ་དམག་བྱེ་ཐང་འདྲ་བ་དེ། སྐད་ཅིག་ལ་ང་དམག་དཔུང་དུ་ཕུབ་རི་རླུང་གིས་གཏོར་བ་ལྟར་དུ། ང་རང་དབང་མེད་ལ་བལ་བོའི་རྐང་ལུང་ཆབ་རྒྱུད་ལ་ལྷུང་སོང་ནི། དེས་མ་ཚད་ཕོ་བོ་སྟག་དམར་གནམ་ལ་མ་དབང་བ་ནི། རྒྱལ་བོ་ཁིར་ག་ཟེར་རྒྱུ་ཆི་ཡོད། ང་བློན་པོ་ཞྭ་ནག་གཉིས་གཅིག་གི་ཁོག་གི་སྙིང་བྱུང་སོང་ནོ་ར་ཁྱད་པར་མེད་གི། ཡིན་རུང་ར་ཡན་པའི་རྒྱལ་ཁམས་དུ་ས་འཕྲང་བཙན་ནི་ར། ས་དམག་གི་དཔུང་ཕྱོགས་མ་ཐུབ་བ་ང་རྐང་ལུང་ནང་གི་ཉི་མ་དེ་རིང་ཐུག་སེ་ལུས་སོང་ཟིག། ད་རང་ཡུལ་གི་རྒྱལ་བོའི་ཤུལ་ར། ངི་ཁྱིམ་གི་བཟའ་ཚང་། བུ་ནོར་དྲ་ཉེ་འབྲེལ་ཐམས་ཅད་པོ། ཉི་མ་དེ་རིང་ཐུག་སེ་ངས་འདང་རྒྱབ་ནོའི་སྡུག་བསྔལ་དུ་ཁུར་བས་ཆོག། དེ་རིང་ང་དགའ་དགའ་སྐྱིད་སྐྱིད་གི་རང་ཡུལ་ཅིག་ཐོན་དུས། ང་ཟས་གི་ཟུར་ན་མེད་པར་གཏམ་གི་ཁ་རྡུང་། ཡིད་ཞག་འཚང་འདྲི་སྡུག་མོ་འདི་མོ་ཟིག་ཡོད་གི། འདི་མོ་ཟིག་ཁུར་དྲག་གོ་ཤི་དམྱལ་བའི་ཁེར་སྒོ་འགྲིམ་ན་མི་དགའ་ནི། ཁོང་སེང་གེ་དཀར་མོ་གངས་ནང་ནས་ཡིད་ཆེས་ན་ང་བར་རྒན་གྲོ་བོ་འདམ་ནང་ལ་ཡིད་མི་ཆེས་ཨམ། ཡང་མིན་ན་ངས་གླིང་དཀར་སྟོད་གི་དམག་སྒར་ནང་ང་བྱ་བྱས་ནས། གླིང་མགོ་ཐག་ལ་སོགས་པ་གནས་གཅིག་མ་ཡིན་ན། ད་གྲུ་གི་ཐོག་རྒོད་རྒྱལ་པོ་འདི་བྱ་བ་ཆི་ཟིག་བསྒྲུབ་རུང་ངོ་མེད་ནི་ཟིག་རེད། ད་བྱ་བ་གང་ང་ཐུག་ན་ཐུག་བསམ་མེད་རྒྱལ་པོ་ཕྱིར་ར་བློན་ཟིག་ཚོགས་བྱས་ཏེ། རྒྱལ་པོའི་མདུན་ན་བློན་ཚོགས་ཐམས་ཅད་པོ་ཡོད་ནི་རེད། རྒྱལ་བློན་གཉིས་ཀ་ནང་འཁྲུག་ཡོང་རྒྱུ་དོགས་པ་སྐྱེས་ནས། ཐམས་ཅད་པོ་བློ་ཧབ་ཧབ་ཏུ་གྱུར་པའི་ངང་དེ། ཟུར་བློན་བགྲེས་པོ་གྲགས་པ་ཤེས་རབ་དེའི་སེམས་མ། ཡ། ད་རྒྱལ་བློན་རྣམ་པ་གཉིས་ཀ་ཁ་རོག་པ་བཞུགས། དེ་རིང་ཨ་ཆོའི་རི་ཡུལ་ཐམས་ཅད་པོ་ཁ་ངོ་འཛོམས་སོང་ནི་རེད། དགའ་སྤྲོ་ར་ལོངས་སྤྱོད་ཀྱི་སྐབས་འདི། སྐྱིད་སྡུག་གི་གྲོས་འདྲི་མེད་པར། གཅིག་གིས་གཅིག་ག་ཕྱག་འདེབས་རེས་རྒྱུ་ཅང་ཡོད། དེ་ཕན་ཐོགས་གཏན་ནས་ཡོད་ནི་མ་རེད། དགྲ་འདྲེ་ཕྱི་གསུམ་གྱི་ཞལ་ཁ་ངན་པའི་དུས་འདི་ཙམ་ལ། བྱ་བ་དེ་མོ་བསྒྲུབ་ན་གཏན་ནས་མི་འགྲིག་ཨ་བློན་ཞྭ་ནག་གི་གླུ་ལེན་རྒྱུ་གོ་གདོང་བསུས་པ་འདྲ་ཟིག་ནས། རྒྱལ་པོའི་སྐུ་མདུན་ན་གསེར་གྱི་དོང་ཙེ་ལྔ། དར་དཀར་དམར་གསུམ་འབུལ་བས། བློན་བདེ་ཆེན་ཤེས་རབ་གྲགས་པ་ཟེར་རྒྱུ་དེ་གླུ་འདི་བླངས་ནི། འོ་ན་ཡང་། གླུ་ལ་ལེན་ན་ཡང་སྙན་པ་དགོས་ཡ། གླུ་ཐ་ལ་ལེན་ན་ཡང་གནད་ཀ་དགོས་ཡ། ཡང་སྣང་སྲིད་སྒྱུ་མའི་ཡང་གུར་ཁང་ནས་ཡ། ཡང་གནས་བདག་ཡུལ་ལ་ཡང་དགྲ་བླའི་གཙོ་ཡ། ཡང་གསོལ་འདེབས་གདུང་ཤུགས་ཡང་གླུ་ལ་ཉོན་ཡ། ཡང་བྱིན་རླབས་ཐུགས་རྗེ་ཡང་དངོས་གྲུབ་ཞུ་ཡ། ཡང་རྒྱལ་བློན་ཐུགས་དགོངས་ཡང་མཐུན་པར་ཤོག་ཡ། ཡང་ས་འདི་གྲུ་ཡུལ་ཡང་གཡང་གི་ས་ཡ། ད་ཡུལ་ལ་པདྨ་ཡང་འདབ་བརྒྱད་ཟེར་ཡ། ཡང་བྲག་ལ་ཤེལ་དཀར་ཡང་བུམ་པ་ཟེར་ཡ། ད་ཆུ་ལ་བདུད་རྩི་ཡང་འོ་ཆབ་ཟེར་ཡ། ཡང་རྗེ་ལ་གེ་སར་ཡང་རྒྱལ་པོ་ཟེར་ཡ། ཡང་འབངས་ལ་འབུམ་སྡེ་ཡང་ཁྲ་མོ་ཟེར་ཡ། ད་རི་ལ་གཏེར་ཡང་འཁོར་བའི་ས་ཡ། ད་དམག་ཡང་འདོད་དགུ་ཡང་འབྱུང་བའི་གནས་ཡ། ད་ལྟ་ཡང་མི་སྐྱིད་ཡང་དགྲ་འདྲེ་བཟུང་ཡ། ཡང་གངས་དཀར་སྐྱིད་ལ་ཡང་གངས་ཡི་སྡུག་ཡ། ཡང་ཕོ་བ་རྒྱག་རུང་ཡང་མཆིན་ཁ་ན་ཡ། ཡང་དར་གོས་འཇམ་རུང་ཡང་ཙག་གི་གདུང་ཡ། ཡང་ང་འདྲ་ངར་བློན་ཡང་ཤེས་རབ་གྲགས་ཡ། ཡང་ཞི་བསིལ་བློ་གྲོས་ཡང་ཉི་མ་ཟེར་ཡ། ངས་སྔར་ཡང་རྒྱལ་པོའི་ཡང་ཞི་ལ་བསམ་ཡ། ཡང་གོང་བློན་བྲེ་ར་ཡང་བཟུང་བའི་དུས་ཡ། ཡང་བྲེ་ན་ཆུ་ཆེན་ཡང་བསྒྱུར་བ་འདྲ་ཡ། ཡང་བྲེ་སྐེད་སྙིགས་གྲང་ཡང་བཙུགས་པ་འདྲ་ཡ། ཡང་བྲེ་མཐའ་སྤུ་གྲི་ཡང་བཅད་པ་འདྲ་ཡ། ངས་ད་ཡང་རྒྱལ་པོའི་ཡང་ཞི་ལ་བསམ་ཡ། ཡང་ཞི་མགོ་དར་དཀར་ཡང་ཡིག་མཐིལ་བསམ་ཡ། ཡང་ཞི་སྐེད་སྙན་སྒྲོན་ཡང་འཛོམས་འདྲ་བསམ་ཡ། ཡང་ཕྱི་མཐའ་རི་བོ་ཡང་བརྟན་འདྲ་བསམ་ཡ། ད་དེ་རིང་རྒྱལ་བློན་ཡང་འཛོམས་པའི་དུས། ཡང་གཞིས་བྱེས་སྐད་ཆ་ཡང་མི་བཤད་པར་ཡ། ད་ངན་ལན་ཆོས་འབྱོར་ཡང་ཅི་ལ་མཛད་ཡ། ཡང་དཔེ་དང་འདྲ་མ་ཡང་འདི་འདྲ་ཡོད་ཡ། ཡང་སྟོད་རི་སྤང་དཀར་ཡང་འགྱིང་ལོག་ན་ཡ། ཡང་ཤ་བོའི་ལ་རྒུ་ཡང་བཟུང་ལེ་དང་ཡ། ཡང་ཡུ་མོའི་བྱིའུ་ཆུང་ཡང་ཁྲིད་ལེ་གཉིས་ཡ། ཡང་གཅིག་གཅིག་ལ་ཡང་འཕོ་རྒྱུ་མེད་ཡ། ཡང་ཤ་བོའི་ལ་རྒོད་ཡང་བཟུང་ལེ་དེ་ཡ། ཡང་དགྲ་ཆུ་ཅི་འདའ་ཡང་སོ་བ་ཡིན་ཡ། ཡང་ཡུ་མོའི་ཞང་རོང་ཡང་སྒུག་ལེ་དེ་ཡ། ཡང་བྱིའུ་ཆུང་འཚོ་བའི་ཡང་རྫི་བོ་ཡིན་ཡ། ད་བར་གྱི་དབྱར་རྫ་ཡང་ཁོང་སང་ལ་ཡ། ཡང་གོང་མའི་རྫ་ཟེ་ཡང་བཟུང་ལེ་དང་ཡ། བྱ་ཁུ་ཡུག་མོ་ནས་ཡང་འཁོར་ལེ་གཉིས་ཡ། ཡང་གཅིག་ཡིས་གཅིག་ལ་ཡང་འཕོ་རྒྱུ་མེད་ཡ། ད་གོང་མའི་གཡང་ཁང་ཡང་བཟུང་ལེ་དེ་ཡ། ཡང་ལྷ་བྱ་ཡིན་པའི་ཡང་ཐོབ་ཐང་ཡིན་ཡ། ཡང་ཁུ་ཡུག་མོན་ལ་ཡང་འགྱུར་ལེ་དེ་ཡ། ཡང་ནམ་ཟླ་ཞེས་པའི་ཡང་དུས་བྱ་ཡིན་ཡ། ཡང་མདའ་ཡི་གཙང་ཆབ་ཡང་སྔོན་མོ་ལ་ཡ། ཡང་དོང་ཕྲུག་འོ་མའི་ཡང་བསྲེ་ལེ་དང་ཡ། ཡང་ངང་བ་ཤང་ནས་ཡང་འཁོར་ལེ་གཉིས་ཡ། ཡང་གཅིག་ཡིས་གཅིག་ལ་ཡང་འཕོ་རྒྱུ་མེད་ཡ། ཡང་སྟོང་པའི་རྒྱ་མཚོ་ཡང་བཟུང་ལེ་དེ་ཡ། ཡང་མ་དྲོས་ཀླུ་ཡི་ཡང་ཚ་བོ་ཡིན་ཡ། ཡང་ངང་བ་ཆབ་ལ་ཡང་ལྡང་ལེ་དེ་ཡ། ཡང་མཚོ་མོའི་གཏིང་ཚད་ཡང་ལེ་མི་ཡིན་ཡ། ཡང་དཀར་མོ་གཉན་རྫོང་ཡང་མཁར་ནང་ནས་ཡ། ཡང་རྒྱལ་བོའི་གདན་ས་ཡང་བཟུང་ལེ་དང་ཡ། ཡང་བློན་པོ་བཀྱག་ནས་ཡང་འཁོར་ལེ་གཉིས་ཡ། ཡང་གཅིག་ཡིས་གཅིག་ལ་ཡང་འཕོ་རྒྱུ་མེད་ཡ། ཡང་རྗེ་བཙུན་ཕོ་བྲང་ཡང་འཛིན་ལེ་དེ་ཡ། ཡང་མངའ་ཁོངས་སྐྱོང་བའི་ཡང་མངའ་བདག་ཡིན་ཡ། ཡང་བློན་པོའི་བུ་རྟ་ཡང་འཚོ་ལེ་དེ་ཡ། ཡང་ཤ་ཤོར་ཤ་ལན་ཡང་སྤྲོད་མི་རེད་ཡ། ཡང་དེ་ནས་རྒྱལ་བོ་ཡང་ལྷ་ཡི་སྲས་ཡ། ཡང་ཨ་མགོན་ཞྭ་ནག་ཡང་བློན་པོ་ཁོ་ཡ། ཡང་ད་རེས་ཤེས་དོན་ཡང་མ་འགྲུབ་ཀྱང་ཡ། ཡང་ཉི་མ་དེ་སྔ་ཡང་ཕན་ཆད་ལ་ཡ། ཡང་དགྲ་ལ་ཐུག་ན་ཡང་དཔའ་ལས་བྱུང་ཡ། ཡང་གཉེན་ལ་ཐུག་ན་ཡང་དར་ལས་འཇམ་ཡ། ཡང་ཤི་ལ་ཐུག་ན་ཡང་སྲོག་མར་གཏོང་ཡ། ཡང་ངེས་པའི་བཀའ་དེ་ཡང་གནང་བས་ན། ད་བོད་གླིང་སྔོན་ལ་ཡང་ངོ་རེ་ཚ། ཡང་གྲུ་གུའི་བསྟན་པ་ཡང་དར་གིར་ལ། ཡང་ཉག་གཅིག་ཡོད་མེད་ཡང་ཅི་ཡིན་ཀྱང་། ཡང་བློན་འབངས་ཁྲ་མོ་ཡང་སེམས་རེ་སྡུག། ཡང་ཚེ་གཅིག་གཡོག་པ་ཡང་ཆུང་རེ་སེ། ཡང་གདན་མགོ་འཛིན་ནོ་ཡང་འགྱུར་རེ་ཆེ། ཡང་དབྱར་ཟླ་མ་ཚེ་ཡང་དཔུང་རྒྱན་ཁོ་ཡ། ཡང་བ་མོའི་ཆད་པ་ཡང་ལས་ཡོད་ཀྱང་ཡ། ད་སྤྲིན་ཕུང་ང་ལ་ཡང་ངོ་ཆེན་ཞུ་ཡ། ཡང་སྟོན་ཟླ་མ་ཟིན་ཡང་དབྱར་མ་ཡ། ཡང་ཁ་བའི་ཆད་པ་ཡང་ལས་ཡོད་ཀྱང་ཡ། ད་ཁྲི་གདུགས་ང་ལ་ཡང་ངོ་ཆེན་ཞུ་ཡ། ཡང་དཔྱིད་ཟླ་མ་ཟིན་ཡང་དཔུང་ཏོག་མ་ཡ། ཡང་སེ་རའི་ཆད་པ་ཡང་ལས་ཡོད་ཀྱང་ཡ། ད་ཞང་ལོང་ང་ལ་ཡང་ངོ་ཆེན་ཞུ་ཡ། ཡང་དགྲ་ན་མ་ཟིན་ཡང་ཞྭ་ནག་བློན་ཡ། འདི་མ་ཐོན་ཆད་པ་ཡང་ལས་ཡོད་ཀྱང་ཡ། ད་བློན་ཚོ་རྣམས་ལ་ཡང་ངོ་ཆེན་ཞུ་ཡ། ད་མཁས་པ་ཞྭ་ནག་ཡང་ཚུར་ཉོན་དང་ཡ། ཡང་རྗེས་ལ་ཡར་ཞུ་ཡང་ཕོ་ལས་མིན་ཡ། ད་ལི་ལ་མཐར་གདོང་ཡང་མཛེས་ལས་མིན་ཡ། ཡང་དྲི་ངན་ངར་མེད་ཡང་ལག་པ་རྣོ་ཡ། ཡང་ལྟས་ངན་ཤུགས་མེད་ཡང་སྒོ་ནས་འགྲོགས་ཡ། ཡང་གཡོག་ངན་ལས་མེད་ཡང་ལས་ཡིད་ཆེ་ཡ། འདི་ཟེར་བ་སྣ་མའི་ཡང་བོད་ཀྱི་གཏམ་ཡ། ད་སྡུག་ཡིད་མ་ཆེས་ཡང་རང་ཚོད་བཟུང་ཡ། ཡང་རྟ་གཅིག་དར་གཉིས་ཡང་ཁྲ་རང་གསུམ་ཡ། ཡང་གསེར་སྡོང་དངུལ་རི་ཡང་ལེབ་ཆེན་ལྔ་ཡ། ཁྱོད་རྒྱལ་པོའི་ཐུགས་ལ་ཡང་བཟོད་གསོལ་ཕུལ་ཡ། ཡང་སྐྱིད་ན་སྐྱ་ཀ་ཡང་ཁྲ་མཉམ་བྱས་ཡ། ཡང་སྡུག་ན་ཕོ་རོག་ཡང་ནག་མཉམ་བྱས་ཡ། ཁྱོད་འདིར་བཞུགས་ཐུགས་ལ་ཡང་དེ་ལྟར་ཞོག། བློན་རྒན་ཤེས་རབ་གྲགས་པ་གི་གླུ་དེ་མོ་ཟིག། དེའི་རྫ་དེ་ར་བློན་པོ་སྟག་རྒོད་ཀྱིས་གཙོ་བའི་དྲག་རིམ་ཐམས་ཅད་ཀྱིས་རྒྱལ་པོ་ངོ་ཆེན་ཞེས་པའི་གླུ་རེ་རེ་མོ་ཟིག། དེ་དུས་གྲུ་གུ་ཐོག་རྒོད་རྒྱལ་པོའི་སེམས་མ། བློན་ཞྭ་ནག་བདུད་ནག་འདི། རང་ཆེ་རང་གི་ཞིག། མཐའ་མ་ཡེ་ཤག་ཧམ་པ་ཆེ་བའི། འདི་ཉེས་ཆད་ཟིག་ག་ད་འཇིག་རྟེན་ན་ཀྱག་གི་འདུག་དགོ་ནི་ཟིག་ཡེ་དགོ་གི་ར། ད་ཙི་གེ་ཟིག་ག་བློན་ཚོགས་ཐམས་ཅད་ཀྱི་འདས་པའི་ངོ་ཙི་གེ་ཟིག་བཞག་ག་དང་། མཐའ་མ་དེར་སྔོན་ལྟར་དུ། ཙི་གེ་ཟིག་འཁྲུག་པ་བདེ་འཇགས་ཡོང་ནུས་སྐབས་དེ། ངི་རིམ་གྱིས་བྱ་བ་འདི་འོར་ཅི་ལས་ན་ཆོག་གི་བསམ་མེད། ཡ་ཉོན། ཁྱེད་ཀྱི་བློན་པོ་ཐམས་ཅད་ཀྱིས་ཆི་ཟིག་ཟེར་གི། ཁོ་ཨ་མགོན་ཞྭ་ནག་འདི་འཇིག་རྟེན་གནའ་མའི་གཏམ་དཔེ། ཁྱི་ཡི་ཧར་ཟིག་མེད་ལ་གླ་བའི་ཧོབ་ཤུལ། འབོག་ཧ་ར་ཡར་ན་འཇིག་ཚུར་ར་སྟོན་ཟེར་ནོ་ལྟར་དུ། དང་བོ་རང་ཡུལ་ནས་ཧ་ར་འགྱོ་སྐབས། དཔུང་ལ་རྒོལ་དུས། དམག་ལ་ཧྲག་དུས་དེ་མོ་ཟིག་ཡོད་ནི། གླང་དཔལ་དུ་བྲལ་ཐུག་ན། ཨ་ག་རྔ་མ་ཤ་ལས། རྔ་མ་རྒྱུད་ཁོང་བ་དྲངས་བས། དཔའ་བོ་ཡམ་བུ་རྒྱལ་བའི་རྐང་ལུང་བཟུང་བས་ཉི་མ་ད་ཐུག་སེ་འཛུལ་དུ་ནི། མཐའ་མ་རང་ཡུལ་དུ་སུས་ཡོང་ནུས་སྐབས། གཏམ་འཇམ་པོ་བྲིས་ན་གྱོང་བོ་བཤད་གི། ཁྱོད་ཤི་བའི་དགྲ་བོ་ལ་སྣ་མི་ལོན། ནང་རང་ཉིད་སྟེང་ངོ་ནག་ཆེ་བ། ཁོ་མ་བྱུང་བའི་ཉེས་ཁྲིམས་འདི། ཕྱི་རྒྱལ་རང་རྒྱལ་ཐམས་ཅད་ལ་ཁྱབ་གི་འདུག་ནས་ཁྱབ་པ་ཟིག་གཅོད་དགོས་གི་ར། ད་བོད་གླིང་རྒྱལ་ཁམས་ཐམས་ཅད་གི་གོ་འཇོག་གི། དེ་ན་ཙི་གེ་ཟིག་ག་སྐྱེ་ར། ད་ཟེ་དེ་བློན་ཚོགས་ཐམས་ཅད་པོ་ཅག་གི་ལངས་ཡིན། གྲི་གི་ཐོག་གོ་རྒྱལ་པོ་ཕྱག་འཚལ་ཡིན། ནན་ཏན་བྱས་པའི་ངོ་གི། རྒྱལ་པོ་ཁྲི་ཁ་གི་ཡིན་གི་བཞུགས་བཏང་ཟིག་བློན་ཚོགས་ཐམས་ཅད་ལ། བློན་པོ་ཞྭ་ནག་གཉིས་གཅིག་གི་ཡ་བོད་ཀྱི་གཏམ་དཔེ། གཉེན་ལ་ཆེ་མི་བྱེད། བུ་བོའི་རྒྱུ་མི་འདོན་ཟེར་བ་ལྟར། ང་དེ་རིང་ཆི་ཟིག་ཡིན་རུང་ཁྱད་པར་མེད། དུ་ཟེར་ནས་རྒྱལ་པོའི་སྐུ་མདུན་ན་ཕྱག་འབུལ་ཡི་ག་གཏན་ནས་མ་ཉན་ཟིག་ཉི་མ་འདིའི་ཕྱིར་ཉིན་དེ། བྲག་ཤེལ་བུམ་དཀར་རྫོང་ལ་ཉི་མའི་གསེར་མདངས་ཕོག་ནོ་ར་མཉམ་དུ། སྔུན་ན་གྱེས་ཁ་ཡེ་བཞོན་ནོ་གི་བློན་པོ་ར། སྤྲུལ་བསྒྱུར་ལ་སོགས་པའི་དངོས་པོ་ཚང་མ་ཐམས་ཅད་པོ་འཛོམས་མེད། དེའི་ནང་གི་གཙོ་བོ། གྲི་གི་ཐོག་རྒོད་རྒྱལ་པོ་གི་རྒྱལ་ཚབ། གླང་ང་མགོ་གཡོག་སྐྱེས་བུའི་རྒྱལ་པོ་རྫུན་མ། དེའི་གཙོ་ཡིན་ནས་འཕྲུལ་བློན་སྟག་རྒོད་ར། གསེར་གླིང་སྟག་དམར། ཡབ་མེས་སྲོག་བདག་ར། རྔམ་ཆེན་སྤྲིན་ནག་སྦྲུལ་ནག་མེ་འབར་ལྔ་བོ། གྲི་གི་ཐོག་རྒོད་རྒྱལ་པོའི་སྐུ་དྲུང་གི། ཕྱག་རྟེན་གི་ནོར་ཐམས་ཅད་ར། ཡང་བསྐྱར་རྒྱལ་པོ་ཁོང་རིག་ག་ཐུག་འདོད་ཆི་ཟིག་ཡོད་ན་ཞུ་བ་ཡིན་ནས། ཉི་དྲེ་སྦྲུལ་གི་དུས་དེ། གླིང་བཞི་ཕོ་བྲང་གི་ཕྱོགས་སོ་སོ་ནས་ལྷ་བསང་ཧ་ལས། སྐྱེ་བོ་ཕོ་མོ་མང་བོའི་ལྟད་མོ་སྟེ། གྲི་གི་ཐོག་རྒོད་རྒྱལ་པོ་ཇི་ལྟ་བུའི་རྒྱན་ཆས་ར། ཉི་གྲགས་རྟ་གྲགས་ཀྱི་རྒྱན་ཆ་གི་རྒྱན་ནས། ནང་བློན་འདྲ་བར་བློན་ཐམས་ཅད་ཀྱི། གྲི་གི་རྒྱལ་པོ་རྫུན་མ་ཡིན་ནོ་ལེན་ཤེས་ར། ཕྱག་བློན་འདྲ་འབུམ་དམག་ཐམས་ཅད་ཀྱི། དེ་རིང་གྲི་གི་ཐོག་རྒོད་རྒྱལ་པོ་ངོ་མ་གླིང་གི་སྒར་ཁ་གི་ནང་ཕེབས་གོ་ནི་རེད། དེས་ན་བོད་གླིང་བྲག་གསུམ་འདི་འདུན་མ་ཟིག་ཡོང་ནས་སྨོན་ལམ་ཟེར་ནས། གྲི་གི་དམག་མི་ཐམས་ཅད་ཀྱི་སྨོན་ལམ་འདེབས་གོ་གི། མྱི་ལ་ལ་ཟིག་གི་ཁོག་ག་དེ་རིང་གྲི་གི་ཐོག་རྒོད་རྒྱལ་པོ་འདི་གླིང་གི་སྒར་ཁའི་ནང་སོང་ན་ཆི་ཟིག་གི་ལོག་འགྱོ་བསམ་མི་འཇིགས་སྐྲག་སྐྱེ་གོ་གི། དེ་ནས་ཡིད་ཙམ་ནས་གྲི་གི་ཐོག་རྒོད་རྒྱལ་པོ་དེས། བློན་ནང་མ་དྲག་ཤོས་13་ཙམ་གྱི་གྱེས་ཁ་ཡིན་ནས། ཉི་མ་སང་ཉིན་མཛད་དེ། གླིང་གི་དགྲ་བླ་རྩེ་བརྒྱུད་དུ་མཁར་གྱི་ནང་ཚུར་འབོད་རྒྱུ་གི་གྲ་འགྲིག་མཛད་ལས། ཕོ་བྲང་གི་རྩེ་ཕྱོགས་མཐོན་པོའི་ཡང་རྫོང་དེ་ལྷ་སའི་དགྲ་བླ་འབོད་རྒྱུ་ཡིན། བྱང་ཤར་ན་གསེར་བ་ཉི་འབུམ་ར་སྟག་རོང་། ལྷོ་ནུབ་ཚ་འཇང་སའི་གཡུ་ལྷ་ར། མདུན་ཕྱོགས་ཚ་ཤམ་པ་ར་འདན་མ་གཉིས་ཀ་མཚོམས་གི་ཞོལ་དུ་གྲ་རབ་དུ་མ་རྒྱལ་བས། དཔའ་རྟུལ་ཚང་མ་འདུག་གི་འཇུག་རྒྱུ་གི་གྲ་འགྲིག་ཡིན་ནས། སེར་སྣ་དུ་མ་ར་ཅ་ཆུང་ལ་སོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་གྲ་འགྲིག་ཡིན། དེ་ནས་ཕོ་བྲང་གི་ཤར་ལྷོ་ཚ་གི་ཁས་ལེན་གི་མདུང་བཟང་300་ཁ་རོག་ག་སླེབས་རྒྱུ་ཡིན། དེའི་གཙོ་བོ་རྒྱལ་པོ་ཐོག་རྒོད་ཁུར་ག་བསྡད་ལས། ནུབ་ཕྱོགས་ཚ་གི་ཡང་ཁས་ལེན་གི་གྲི་བཟང་300་བསྡད་ལས། དེའི་གཙོ་བོ་བློན་པོ་ཞྭ་ནག་གཉིས་གཅིག་འདུག་རྒྱུ་ཡིན། ཀི་སྒྲ་གཅིག་གི་སྣ་ཐོན་ནས། རྡོ་ལྕགས་ར་བའི་སྒོ་བསྡམས། བློན་སྟག་རྒོད་ལ་སོགས་པའི་དཔའ་བོ་དཔུང་ཁ་ཤས་ཚོགས་ཡིན། ཚོམས་ཁང་གི་ཤོ་ལ་འཚང་ཡིན། གླིང་གི་དཔའ་རྟུལ་ཐམས་ཅད་པོ་གཅིག་ཀྱང་མ་ལུས་པར་ཁ་བཏགས་གཏོང་རྒྱུ་ཡིན་ཟེར་ནས་གྱེས་ཁ་འཆམ་མེད། དེའི་ཕྱིར་ཉིན་རགས་གསུམ་གྲི་དམག་ཐམས་ཅད་ཀྱིས། བོད་གླིང་དཀར་ལ་འབབ་རྒྱུ་གི་ཐག་བཅད་ལས། འདིའི་སྐབས་འདི་ཐོག་རྒོད་རྒྱལ་པོ་གི་སྐུ་ཚབ། བློན་པོ་སྟག་རྒོད་ར། རྒྱུ་མ་འཕྲུལ་གི་མྱི་དང་བཅས་པ། གྲི་གི་བློན་འཁོར་ཐམས་ཅད་པོ་གླིང་གི་སྒར་མཐའ་དེ་ཐོན་དུས། གླིང་གི་དཔའ་རྟུལ་ཆ་རེ་གི་བསུ་མ་གི་སྣེ་བླངས། མདུན་སྒར་གི་དཀྱིལ་ན་མཚོམས་དཀར་སྟོང་ཤོང་དཀར་མོའི་ནང་ན་ལྷ་སའི་དགྲ་བླ་རྩེ་བརྒྱུད་བཞུགས་སྡོད་ནོ་སྐུ་མདུན་དེ་གདན་འདྲེན་བྱས་ནས། གྲི་གི་ཐོག་རྒོད་རྒྱལ་པོའི་སྐུ་ཚབ། གྲི་གི་ཐོག་རྒོད་རྒྱལ་པོ་རྫུན་མ་བོ་དེ་འཇའ་རྟེན་ནོར་བུའི་བྱེ་བྲག་དངོས་ཟོག་དགུ་མཚོན་མང་བོ་འབུལ་བ་འབུལ་བས། གཡོན་ཕྱོགས་སུ་གདན་ཕན་ཚུན་གྱི་སྟེང་གི་བསྡད་ནས། རྒྱལ་པོའི་ངོ་ཚབ་དེས་དྲི་མེད་དྲི་ཟའི་བ་དབང་ཟེར་བའི་རྟ་དྲངས་ཡས། འབུམ་པའི་དགྲ་བླ་རྩེ་བརྒྱུད་ཀྱི་སྐུ་མདུན་གྱི་གྲི་གི་ཐོག་རྒོད་རྒྱལ་པོ་དེའི་ཀླད་འདི་བླངས་ནས། འོ་ན་ང་ཡང་ཀླད་ལ་བླངས་ན་ཡང་སྣང་བ་སྤྲོ་ཡ། ཀླད་ཐ་ལ་བླངས་ན་ཡང་འདུན་པ་ཡོང་ཡ། ཡང་མཁྱེན་པའི་གཟུགས་ཅན་ཡང་གྲི་གི་ལྷ་ཡ། དུས་རྟག་ཏུ་བསྟེན་པའི་ཡང་ཟོ་དོར་རྣམས། ད་དེ་རིང་རྒྱལ་པོའི་ཡང་གྲོགས་ལ་ཞོན་ཡ། ཡང་བསམ་བཞིན་དར་དཀར་ཡང་ཡིག་མཐིལ་འདི་ཡ། ཡང་བསམ་པའི་ཕྱོགས་སུ་ཡང་དྲང་རོགས་ཞེས། ཡང་ས་འདི་གྲུ་སྐེད་ཡང་བཙན་པོའི་ཐང་ཡ། ཡང་སྐྱིད་ལ་དཀར་མོ་ཡང་གཉན་རྫོང་གི་ཡ། ཡང་སྒོ་འགྲམ་ནོར་རའི་ཡང་དར་ཐང་རེད་ལ་ཡ། ཡང་ང་འདྲའི་ང་ངོ་ཡང་མ་ཤེས་ན་ཡ། ང་ཞང་གི་རྟ་དམག་ཡང་རྒྱལ་པོ་ཟེར་ཡ། སྒར་བཏབ་པ་ས་གཞི་ཡང་ཁྱོན་ཀུན་ཁྱབ་ཡ། ཡང་ནང་བཞུགས་གླང་དཀར་ཡང་དཔའ་རྟུལ་དཔུང་ཡ། ད་ལྷོ་སྤྲིན་བཞིན་དུ་ཡང་དཔུང་རེ་མཐུག་ཡ། ཡང་ཉི་ཟླ་ལྟ་བུར་ཡང་འོད་རེ་ཁྱབ་ཡ། ཡང་སྦྲང་ཆར་བཞིན་དུ་ཡང་དཔུང་རེ་མཐུག་ཡ། ཡང་ཉི་ཟླ་ལྟ་བུར་ཡང་འོད་རེ་ཁྱབ་ཡ། ཡང་སྦྲང་ཆར་བཞིན་དུ་ཡང་དགོས་འདོད་འགྲུབ་ཡ། ཡང་འཛམ་གླིང་སྐྱབས་གཅིག་ཡང་རིན་པོ་ཆེ། ང་བྲེ་བཙན་འཁྲུལ་པའི་ཡང་དབང་དུ་སོང་ཡ། ཡང་ཉེས་པའི་ཚོགས་རྣམས་ཡང་མདུན་དེར་བཤགས་ཡ། ད་ངེས་ཡོད་ལག་ནོར་ཡང་འཕྲོད་པའི་སྲོག་ཡ། ཡང་ནོར་དཀའ་བའི་ཡང་ཆར་འབེབས་གཅིག་ཡ། འདི་དུང་སྐྱོང་ཀླུ་ཡི་ཡང་སྙིང་ནོར་ཡིན་ཡ། ཡང་བ་སྤུ་དཀར་ལ་ཡང་མུ་ཏིག་མདངས་ཡ། ཡང་ཁམས་གསུམ་དབང་སྡུད་ཡང་དངོས་གྲུབ་རྟགས་ཡ། ཡང་རྒྱ་མཚོ་ཞེས་པའི་ཡང་ལྡེ་མིག་སྟེ། ཡང་བྱུ་རུའི་ཡལ་ག་ཡང་རྒྱས་པ་འདྲ་ཡ། ཡང་གྲི་གུ་རྟ་དམག་ཡང་རྒྱལ་པོ་སྟེ། ཡང་མོན་ཁའི་བྲག་ནས་ཡང་ལང་ལེ་རེད་ལ་ཡ། ཡང་དར་ནག་རྒྱལ་བློན་ཡང་རང་བྱོན་འདི་ཡ། ཡང་ཆོས་སྟོན་བླ་མའི་ཡང་གྲུབ་རྟགས་རེད་ལ་ཡ། ཡང་གྲི་གུ་རྗེས་ལ་ཡང་དབང་ལེ་རེད་ལ་ཡ། འདི་ཁྲ་མོ་གླིང་ལ་ཡང་དགོས་རབས་ཡོད་ལ་ཡ། ཡང་རི་གཏེར་ནོར་རའི་ཡང་བང་མཛོད་དེ། ཡང་གྲི་གུའི་རི་ལ་ཡང་ཡོད་པའི་གསེར་ཡ། ཡང་ཁྲ་མོ་གླིང་ལ་ཡང་དགོས་པ་འདྲ་ཡ། དེ་ལོན་ན་རྒྱལ་སྲས་ཡང་ཁྱེད་ལ་འབུལ་ཡ། ཡང་གསེར་སྡོང་དར་གྱི་ཡང་རྒྱན་ལས་འདི་ཡ། ཡང་དེ་རིང་དཔོན་རྒྱུད་ཡང་རྣམས་ལ་འབུལ་ཡ། ཡང་རྒྱུན་དུ་མཇལ་བའི་ཡང་རྟེན་འབྲེལ་ཡོད་ཡ། ཡང་སྐབས་སུ་བབ་པའི་ཡང་འཕྲིན་གསོལ་ཏེ་ཡ། ཡང་སྐུ་རྒྱ་བོད་ཀྱི་ཡང་རྒྱལ་པོ་ཁེ། ཡང་རྒྱལ་རབས་གསུམ་གྱི་ཡང་ཚུན་ཆད་ལ་ཡ། ཡང་དགྲ་སྣ་ཞིང་ལ་ཡང་ལན་བདུན་དྲངས་ཡ། ཡང་ས་ཡུལ་ལྐོག་ལོན་ཡང་འགྲག་འགྲག་བྱས་ཡ། ཡང་ཡུལ་སྡེ་རབ་ནག་ཡང་གདོང་གདོང་བྱས། ཡང་གཅེས་ཕྲུག་སྐམ་ལུག་ཡང་གསོད་གསོད་བྱེད། ཡང་དེ་ལན་མེད་པར་ཡང་ལོ་གྲངས་ལུས། ཡང་དེ་ལྟའི་གནའ་མིའི་ཡང་གཏམ་དཔེ་ལ། ཡང་གཏམ་ལ་ལན་མེད་ཡང་ལྐུགས་པར་ལུས། ཡང་ཟས་ལ་ལན་མེད་ཡང་ཁྲམ་པར་ལུས། ཡང་དགྲ་ལ་ལན་མེད་ཡང་བམ་པོ་ལུས། འདི་བོད་ཀྱི་ལུས་པ་ཡང་རྣམ་གསུམ་རེད། ད་ཧ་རང་ཤོར་བའི་ཡང་ཤ་ལན་དེ། ཡང་བུ་རང་མ་ལོན་ཡང་ཐབས་མེད་བྱུང་། དེ་བསམ་ནས་གྲུ་དམག་ཡང་བོད་དུ་ཕབ། ཡང་དེ་ནས་རྒྱལ་པོ་ཡང་གེ་སར་ཁོང་། ཡང་རི་བོ་འདྲ་བའི་ཡང་སྐུ་དེ་དགོས། ཡང་རྒྱ་མཚོ་འདྲ་བའི་ཡང་སྙན་དེ་བརྩེགས། ཡང་སྔོན་གྱི་དཔུང་དམག་ཡང་རིམ་ཐོན་ཏེ། ཡང་མ་ཤེས་འཁྲུལ་བའི་ཡང་ལས་དབང་ལ། ཡང་དཔའ་རྟུལ་བུ་རྟ་ཡང་ལག་གཉིས་ཤོར། འདི་དམའ་སའི་དགྲ་བླའི་ཡང་མདུན་དེར་གཤེགས། ཡང་བསགས་པའི་ནོར་གྱིས་ཡང་མ་འདང་ན། ཡང་ཚགས་པའི་ནོར་ལ་ཡང་གཏོང་མེད་བྱེད། ད་གྲུ་གུའི་རྒྱལ་ཁམས་ཡང་ཡངས་པ་འདི། དུས་ད་ནས་བཟུང་སྟེ་ཡང་ཇི་སྲིད་བར། ད་གླིང་དཀར་ཡ་བདག་ཡང་མཛད་པར་ཞུ། ཡང་ཤ་བ་སྐུ་བརྒྱུད་ཡང་བོད་དམག་ལ། ཡང་ཧར་འགྱེལ་མི་དགོས་ཡང་ང་ཚུར་ཤོག་བབ། འདི་འབབ་དོན་རྩ་བ་ཡང་རིམ་གྱིས་ཞུ། ད་དེ་རིང་རྟེན་འབྲེལ་ཡང་ཉི་མ་ལ། ཡང་ཡིན་ལུགས་འདྲ་མ་ཡང་འདི་འདྲ་ཡོད། ཡང་བར་སྣང་ལྡིང་བའི་ཡང་ཐང་དཀར་ང་། ངའི་བྲག་དཀར་མ་ཟིན་ཡང་མ་ཡིན་ཏེ། ཡང་གླིང་བཞི་བསྐོར་བ་ཡང་ཞེས་དོན། ཡང་གཤོག་དྲུག་དཔའ་རྩལ་ཡང་རྫོགས་པས་ན། ཡང་ཤེས་དཔལ་ཀློང་ལ་ཡང་གཏོར་གཏོར་རེད། ཡང་རྒྱ་སྟག་ཙན་དན་ཡང་ནགས་ལ་མཆོད། ཡང་ནག་རྫོང་མ་ཟིན་ཡང་མ་ཡིན་ཏེ། ཡང་ལུང་བཙན་བཟུང་བ་ཡང་སྐྱེ་བའི་དོན། ཡང་འཛུམ་ཆུང་བཀྲ་ཡག་ཡང་རྒྱས་པའི་ན། ཡང་མ་བདེར་ཆགས་ལ་ཡང་བདེ་བདེ་རེད། ཡང་སྟོད་དཀར་ལུང་ཆུང་ཡང་འགྲིམ་ལེ་དེ། ཡང་རྒྱ་མཚོ་མ་ཟིན་ཡང་མ་རེད་དེ། ཡང་གངས་དཀར་བཏབ་པ་ཡང་བདེ་བའི་དོན། ཡང་ཉི་གསེར་མིག་ཡང་རྒྱས་པའི་ན། ཡང་ལོ་ཉལ་དགུན་འབུ་ཡང་མཐུ་མཐུ་རེད། ད་གྲུ་གུའི་གླིང་ལ་ཡང་བསྟན་པ་འདི། ཡང་རང་ཁུར་མི་ཟིན་ཡང་མ་ཡིན་ཏེ། ད་ཡང་ཡང་མཇལ་བ་ཡང་བློན་འབངས་དོན། ཡང་གྲུ་བོ་ཤེས་ནས་ཡང་འཐད་པས་ན། ཡང་ཐོག་རྒོད་སྲོག་དམར་ཡང་ལེན་ལེན་རེད་ཡ། ཡང་མང་བོའི་སྲོག་མགོ་ཡང་ཐོན་པས་ན་ཡ། ད་ཕྱི་མ་དམྱལ་བ་ཡང་ལྷུང་ལྷུང་རེད་ཡ། ཡང་དེ་ནས་ལྷ་སྲས་ཡང་རིན་པོ་ཆེ་ཡ། ཡང་ཉི་མ་སང་གི་ཡང་སྔ་རོ་ལ་ཡ། ཁྱོད་རྒྱལ་བློན་དཔོན་རྒྱལ་ཡང་དཔའ་རྟུལ་རྣམས་ཡ། ཡང་དཀར་མོ་ལྷ་རྫོང་ཡང་གདན་འདྲེན་ཞུ་ཡ། ཡང་དཀོན་པའི་ནོར་དང་ཡང་སྙན་པའི་གཏམ་ཡ། ཡང་བཟང་བོའི་གྲོས་དང་ཡང་བསྟན་པའི་བཤེས་ཡ། ཡང་འཕྲིན་གསོལ་ཞུ་བ་ཡང་གསན་པར་ཞུ་ཡ། ཡང་སྐྱིད་རྟག་ལོངས་སྤྱོད་ཡང་སྣ་ཚོགས་དང་ཡ། ཡང་དཔའ་བོའི་རྩལ་དང་ཡང་ན་ཆུང་གླུ་ཡ། ཡང་མྱུར་མགྱོགས་རྟ་དང་ཡང་གླང་ཆེན་སྟོབས་ཡ། ཡང་དམར་མོའི་མེ་ལ་ཡང་དྲུག་འདུལ་དང་ཡ། ཡང་སྔོན་པོ་ཆབ་ལ་ཡང་ལྡང་འགྱུར་སོགས་ཡ། ཡང་ཡ་མཚན་ཆེ་བའི་ཡང་ལྟད་མོ་ཡོད་ཡ། ཁྱོད་སྲས་བློན་དཔའ་རྟུལ་ཡང་ཕེབས་གྲབས་ཞུ། གྲི་གུ་ཐོག་རྒོད་རྒྱལ་པོ་རྫུན་མ་དེས་གླུ་དུ་བླངས་ཏེ། ལྷ་སྲས་དགྲ་བླ་རྩེ་བརྒྱད་ཁོང་རིགས་ཐུགས་དགྱེས་སོང་ནོའི་ཚུལ་བསྟན་ནས། ཡ་རེད་རེད། བསམ་པའི་གླུ་གཅིག་གཏོང་གི་དགོངས་ནས། མྱི་མ་མཐོང་རྒྱང་གྲགས་ཆེ་ལེ་དེ། ཁྱོད་གྲི་གུ་ཐོག་རྒོད་རྒྱལ་པོ་རེད། ཉམས་བཤད་ན་འདྲ་མ་འགའ་རེ་འདུག་ཟེར་ནས། ལྷ་སྲས་འབུམ་པའི་དགྲ་བླ་རྩེ་བརྒྱད་ཀྱི་གླུ་འདི་གསུངས་ནི། འོ་ན་ཡང་། ཨ་ལ་ལ་ལ་མོ་ཨ་ལ་ཅིག་རེད། ཨ་ལ་ཐ་ལ་ལ་མོ་ཐ་ལ་ང་རེ་ལེན་ཡ། ཡང་ལྷུན་གྲུབ་བདེ་བའི་ཕོ་བྲང་རེ་ནས། དཔའ་འཆང་ཆེན་དབྱེར་མེད་རོལ་བའི་རེ་ངང་ཡ། མ་ཉམ་ཐག་འགྲོ་ལ་ཐུགས་རྗེ་རེ་གཟིགས། ཕ་བླ་མ་རྣམས་ལ་གསོལ་བ་རེ་འདེབས་ཡ། གནས་གསང་བའི་དཀྱིལ་འཁོར་རེ་དུ། མ་ཡེ་ཤེས་རྡོ་རྗེ་ཕག་མོ་རེ་ཞབས་ཡ། བདག་གུས་པའི་གསོལ་འདེབས་ཐུགས་རྗེ་རེ་བཟུང་། གནས་ཟངས་དཀར་ཁྲག་མཚོ་འཁྱིལ་བའི་རེ་ཀློང་ཡ། དཔའ་དགྲ་བླའི་བཀྲ་མ་ཆེ་དགུ་གཅིག་བས། དགྲ་མ་ཐུབ་ཆམ་ལ་ཕབ་རོགས་རེ་མཛོད་ཡ། ས་འདི་འདྲ་གྲི་ཡུལ་རྒྱང་གྲགས་རེ་ས། དེ་འགའ་རེ་སྒོ་ཐང་ན་བ་རེ་ཟེར་ཡ། རྨ་རྒྱ་མཚོ་འཁྱིལ་བའི་འཁོར་ཡང་རེ་འདི། འདི་གླིང་དཀར་འབུ་དམག་ཁྲ་མོ་གཅིག་རེད་ཡ། མྱི་ང་འདྲ་རྨ་ཡུལ་སང་སྟོད་རེ་ནས། རྫོང་བཙན་ལས་ཁྲོ་བོ་ཆེ་ལྔ་རྫོང་། ཤེལ་དཀར་རོ་36་རེ་ཟེར་ཡ། ཤེལ་དཀར་རོ་36་ལྡན་རེ་ནས། རྫོང་རོང་དང་ཆུ་བའི་བུ་ཆེན་རེ་ལ་ཡ། དཔའ་མི་འཇིགས་ཁྲོ་ཆེའི་ཕ་བོང་རེ་དེ། གདོང་སྲིད་པའི་དགྲ་བླ་རྩེ་བརྒྱད་རེ་ཟེར་ཡ། རྗེ་སེང་ཆེན་དཔོན་གྱི་ཚ་བོ་གཅིག་རེད། ཡབ་སེང་ཆེན་བླ་མའི་ཐུགས་སྲས་གཅིག་རེད་ཡ། དམག་འབུམ་ཚོ་མང་བོ་སྙིང་བཅུད་རེ་རེད། བོད་རྫོང་ཆེན་18བདག་པོ་གཅིག་རེད་ཡ། ཁོ་ངེས་ཅན་བདུད་ཀྱི་ཁ་གནོན་གཅིག་རེད། ང་མ་འཁྲིད་རྒྱ་དར་དཀར་རོ་གཅིག་རེད་ཡ། ཀླུ་ཁ་མཚར་དར་དང་རི་མོ་རེ་བཀྲ། ང་འཁྲིད་ན་གནམ་ལྕགས་ཐོག་ལས་རེ་ཚ་ཡ། བྲག་དཀར་རྫོང་ཧྲ་ཡང་ཡུལ་མེད་རེ་སྟོང་། འགྱོ་ཟེར་ན་རྟ་དམག་ཤ་ར་རེ་ར་ཡ། དགྲ་ཐང་ཆེན་གཡས་རུ་གནོད་ཉེན་རེ་མོ། དབྱར་གནམ་དགུན་སེར་ར་འབེབས་པ་རེ་འདྲ་ཡ། རྨ་འབྲས་བུ་ཐང་ལ་ཉིལ་བ་རེ་འདྲ། ད་ལྟ་བཟོ་གླང་རི་ཡིན་ལུགས་གཅིག་རེད་ཡ། ཞིང་མཐའ་མེད་བདུད་ཀྱི་ས་ཆ་རེ་ལ། གཡེར་ཆེ་བ་བྲག་གི་ཐོག་རྒོད་རེ་ཆོ་ཡ། ངས་མ་མཐོང་ཅི་འདྲ་ཡོད་ལེ་རེ་བསམ། དཔེ་བཤད་ན་འདྲ་མ་འདི་འདྲ་ཅིག་འདུག་ཡ། ཤར་ཏི་སེ་གངས་ཀྱི་ར་བ་རེད་དེ། ངས་མ་རིག་ཅི་འདྲ་ཡོད་ལེ་ཅིག་བསམ་ཡ། ཉན་བཏང་ན་བསམ་པས་མི་ཁྱབ་རེ་འདུག་ཞིང་བྱེ་མའི་རྫ་རི་སྨུག་ཆུང་རེ་ལ་ཡ། གངས་དཀར་མོའི་རྩེ་དཀར་ཕུབ་ལེ་རེ་ཞིག་ཞལ་བཞག་ན་ཁ་བ་དུང་ཐུག་རེ་ཙམ་ཡ། སེང་དཀར་མོའི་ཐད་ལ་ཆེ་རྒྱུ་རེ་མེད།